ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་བབ་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཨ་མི་རི་ཀ་གི་ཡུན་རིང་སྒུག་པའི་གི་ཨི་རན་གི་ད་ཁོ་རང་ཚོ་གི་སྔོན་མ་གྲོས་འཆར་དེ་ལ་ད་ལན་འདེབས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་དེ་དེ་ལ་ད་ཌོ་ནལ་ཊམ་ཕུ་གི་ལན་འདེབས་ཐོག་ནས་རྩ་བ་ཉིད་ནས་ཁས་ལེན་ཐུབ་མེད་པའི་གི་གནད་དོན་ཡིན་ཚུལ། ད་དེ་འདྲ་གི་ཐོག་ནས་ཁོ་གཉིས་བར་གི་གནས་སྟངས་དེ་ཛ་དྲག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་11་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་དེ་སྔོན་ཨ་མི་རི་ཀ་གིས་ཨི་རན་ལ་ཕར་གྲོས་འཆར་ཅིག་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཤེས་པའི་ཆ་ནས་བཤད་ན། གྲོས་འཆར་འདི་ལ་ལན་རྒྱབ་རྒྱུ་དེ་འདྲ་ཡིན་ན། ཕྱི་ཟླ་5་པའི་གི་ཚེས་པ་8་ཚེས་ལ་རྒྱབ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ན་ཉི་མ་གཉིས་ལྷག་ཚེ་ད་རྗེས་ལུས་ཐེབས་ནས་ཕྱི་ཟླ་5་པའི་གི་ཚེས་པ་10་ཁ་ཚང་དེ་ལ་གཞི་ནས་ཨི་རན་གྱིས་ཨ་ནི་ཅིག་ཡོངས་གྲགས་ཀྱི་ལན་འདེབས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཨ་མི་རི་ཀ་གིས་ཕར་བཏོན་པའི་གི་གནད་དོན་ནང་ལོགས་ལ་ཡིན་ན། ད་གཙོ་བོ་དེ་འདྲ་ཡིན་ན་ཁོ་རང་ཚོ་གི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་ད་དེ་ཚོ་བྱེད་མི་ཆོག་ཡ། ལྷག་པར་དུ་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་ད་རྒྱུ་ཆི་ཟེར་གི་རེད་གོ་ཅིག་རྒྱུ་དངོས་འདྲ་ཟེར་ནས་རྒྱུ་ཆ་ད་ཡོད་ན་མེད་ན་དེ་ཡུ་རེ་ནམ་ལབ་ཡ་གཏེར་རྫས་འདི་རེད་ནས། ད་དེ་ཚོ་ཐོན་སྐྱེད་བྱེད་མི་ཆོག་རྒྱུ། དེ་ཚོ་ཐོན་སྐྱེད་བྱེད་མི་ཆོག་རྒྱུ་གི་གནས་སྟངས་ཆགས་སོང་ན། དེ་ནས་རྡུལ་ཕྲན་གྱི་ལས་གཞི་དེ་ཚོ་བྱེད་ཐབས་བྲལ་བའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས། དེ་རྡོག་རྡོག་བཤད་པ་ཡིན་ན་རྡུལ་ཕྲན་གྱི་ལས་གཞི་འདི་ཚོ་ཨ་ནི་བྱེད་མི་ཆོག་རྒྱུ་ཟེར་ཡ། མཚམས་འཇོག་བྱེད་རྒྱུ་ཟེར་ཡ་ཞུ་རེད་པ། གང་ལྟར་དེ་འདྲ་རེད་ནི་རེད་དེ། མ་འོངས་པ་ལ་ཡིན་ན་མི་བྱེད་རྒྱུ་ཟེར་ནས་ཨི་རན་ཁས་ལེན་དགོས་རྒྱུ་དེ། གནད་དོན་གཙོ་བོ་གཅིག་བྱས། གནད་དོན་གཉིས་པ་གཙོ་བོ་དེ་འདྲ་ཡིན་ན། ད་ཨི་རན་གྱིས་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་འདི་གི་ཐོག་ལ་བཀག་སྡོམ་དང་དཀའ་ངལ་ཆེན་པོ་བཟོ་བསྡད་དེ། ད་དེ་སྔོན་མ་ནང་བཞིན་གྱི་དེ་ནས་རང་དབང་གི་ཐོག་ནས་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ཕར་ཚུར་བཀོལ་སྤྱོད་བྱེད་ཐུབ་རྒྱུ་འདི་ངེས་པར་དུ་བཟོ་དགོས་ཀྱི་ཟེར་ཡ། ད་དེ་གཉིས་ཨ་ནི་གཙོ་བོ་བྱས་པའི་གི་གནད་དོན་འགའ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ཕར་ལ་ཨི་རན་ལ་གྲོས་འཆར་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆ། དེ་ཡིན་དུས་ད་ཨི་རན་གྱིས་ཚུར་ལན་རྒྱག་རྒྱུ་དེ་ཉི་མ་གཉིས་ལྷག་ཙམ་རྗེས་ལུས་ཐེབས་པའི་ཐོག་ནས་ཨ་ནི་ཨ་མི་རི་ཀ་ལ་ད་ལན་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ལན་རྒྱག་འཇོག་འདི་ལ་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་ལྟ་བ་ཡིན་ན། ལན་དེ་འབྱོར་བ་དང་ཨ་ནི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་དོན་དེ་ཆི་རེད་འདུག་ཟེར་ཙམ་པ། ད་རེས་ཨི་རན་གྱིས་ཚུར་ལན་རྒྱག་རྒྱུ་དེ་འདྲ་ཡིན་ན། ཨ་ནི་རྦད་དེ་མཐའ་གཅིག་ཏུ་ཨ་ནི་ངོས་ལེན་བྱེད་མི་ཐུབ་ཡག་གི་གནད་དོན་ཅིག་ཡིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་གནད་དོན་ཅི་ཆགས་ཡོད་རེད་ཟེར་ཙམ་པ། སྔོན་མ་ཨ་མི་རི་ཀ་གིས་ཕར་གྲོས་འཆར་བཏོན་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གི་གྲོས་འཆར་དེ་མཐའ་མ་ཡིན་ཚུལ་དང་། དེ་ནས་གལ་སྲིད་གྲོས་འཆར་འདི་ལ་ཨ་ནི་ཅིག་ཨི་རན་གྱིས་མོས་མཐུན་བྱུང་བའི་གི་དེ་འདྲ་གི་གནས་ཚུལ་མ་བྱུང་བ་ཡིན་ན། དེ་ནས་མུ་མཐུད་ནས་ཁོ་རང་ཚོ་གིས་ཨི་རན་གྱི་ཐོག་ལ་ད་ཅི་ཟེར་དགོས་རེད་གོ་ཅིག་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་དུས་ད་ཉེན་བརྡ་འདི་ལ་མ་ལྟོས་པར་ཨི་རན་གྱིས་ཨ་ནི་ཅིག་ཁས་ལེན་མེད་པ་མ་ཟད། དེ་ལས་ལྡོག་སྟེ་ཨ་ནི་ཚུར་ལ་ཨ་ནི་ཅིག་ཆ་རྐྱེན་འགའ་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱིས་ཨ་ནི་ལན་རྒྱག་པ་འདི་ལ་ཨ་ནི་ངོས་ལེན་མི་ཐུབ་ཡག་གི་གནད་དོན་ཡིན་ཚུལ་དེ་རྒྱུ་མཚན་ག་རེ་ཅིག་ལ་ཐུག་འདུག་ཟེར་ཡ་ཞུ་རེད་པ། དེ་གི་ཐོག་ནས་བཤད་ཡོང་དུས་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གཅིག་དེ་ད་ཁོ་རང་ཚོ་གི་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་གི་སྔོན་མ་ནས་བཤད་བསྡད་པ་དེ། ཨ་ནི་ཁོ་རང་ཚོ་གི་ཅིག་ད་དེ་བློས་གཏོང་བྱེད་རྒྱུ་མིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པའི་གི་གནས་ཚུལ་ཅིག་རེད་ཡོད་ས་རེད། དེ་ནས་གཉིས་པ་གཅིག་དེ་ཆི་རེད་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅི་ཟེར་དགོས་རེད་གོ་ཅིག་ད་ལྟ་དམག་འཁྲུག་རྒྱག་བཞིན་པ་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གནད་དོན་ཙམ་མ་ཟད་པའི་གི་ད་ལྟ་ད་གཙོ་བོ་རྒྱབ་བསྡད་ས་གཅིག་དེ་ག་ན་རེད་ཟེར་ཙམ་པ། ཨི་ཟི་རལ་དང་ལེ་བྷ་ནོན་ནང་ལོགས་ཡོད་པའི་གི་ཧ་ཛི་བྷོ་ལ་དེ་གཉིས་ད་ཐད་ཀར་དྲག་རྒོལ་བྱེད་རེས་བྱེད་བསྡད་པའི་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཀྱང་ཨ་ནི་ཅིག་འཕྲལ་མ་ཉིད་དུ་མཚམས་འཇོག་བྱེད་དགོས་ཟེར་ནས་ཨི་རན་གྱིས་ཆ་རྐྱེན་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་སྔོན་མ་གི་གནད་དོན་དང་ད་རེས་ཀྱི་གནད་དོན་དེ་ཚོ་ཡིན་ན། ཨི་རན་གྱིས་ཨ་ནི་ཅིག་ཁོང་ཚོ་གི་གནད་དོན་ལས་བརྒལ་ནས་ཨ་ནི་གཞན་པ་གི་ད་ཧ་ཛི་བྷོ་ལ་འདྲ་ཁོ་རང་ཚོ་གི་རོགས་པ་བྱེད་བསྡད་པའི་གི་དྲག་ཤོས་དམག་དཔུང་དེ་ཚོ་གི་གནད་དོན་དེ་ཚོ་ཚུར་ཁུར་ནས་དེ་ནས་ཕར་ཆ་རྐྱེན་གཏོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། གཞན་པ་གཅིག་དེ་ཡིན་ན་ཨ་ནི་འཛམ་གླིང་རྒྱལ་སྤྱི་གི་སྔོན་མ་ནས་བཤད་བསྡད་པའི་གི་ཨ་ནི་ཅིག་བདེ་འཇགས་ཀྱི་བདེ་སྲུང་གི་འགན་ལེན་ཟེར་ཡ་ཅིག་རེད་པ། Security Guarantee ལབ་ཡ་འདི་ཨི་རན་གྱི་ཐོག་ལ་ངེས་པར་དུ་དགོས་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་ན། མ་འོངས་པ་ལ་ཡིན་ན་ཨི་ཟི་རལ་དང་ཨ་ནི་ཅིག་ཨ་མི་རི་ཀ་གཉིས་ཀས་ད་སྔོན་མ་ནང་བཞིན་གྱི་ཅིག་དྲག་རྒོལ་མི་བྱེད་རྒྱུ་ལ་འགན་ལེན་བྱེད་རྒྱུ་ཟེར་ཅིག་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ནས་དེ་འདྲ་ཡིན་ན་ད་སྔོན་མ་ནས་ཆགས་ཀྱི་ཡོད་བསྡད་པ་རེད། ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། གཞན་པ་གཅིག་དེ་ཨ་མི་རི་ཀ་གི་ད་ལྟ་གི་ཆུ་ལམ་གྱི་ཐོག་ལ་བཀག་སྡོམ་བྱས་པ་བསྡད་པ་འདི་འཕྲལ་མ་ཉིད་དུ་མཚམས་འཇོག་བྱེད་དགོས་ཟེར་ཡོད་ཅིག་རེད་པ། གང་ལྟར་དེ་འདྲ་གི་ཆ་རྐྱེན་བཏོན་ཡོད་པའི་གི་གནས་ཚུལ་རེད་དེ་ཤག་དེ་ནས་དམིགས་བསལ་གྱི་གཅིག་འདྲ་དེ་ཆི་རེད་འདུག་ཟེར་ཙམ་པ། ད་གནས་ཚུལ་ཇེ་གསལ་འགྲོ་གི་ཡོད་པ་དེ། ད་ད་ལྟ་ཨི་རན་གྱིས་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་འདིའི་བཀག་སྡོམ་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ནས་འདིའི་འོག་ནས་ཁོ་རང་ཚོ་ལ་ཧ་ཅང་གི་ནུས་པ་ལྡན་པའི་གི་བཀག་སྡོམ་བྱེད་ཐུབ་རྒྱུ་གི་དེ་འདྲ་གི་གནས་སྟངས་ཆགས་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་གནས་སྟངས་འོག་ནས་དེ་ནས་ཨི་རན་གི་གོ་སྐབས་དེ་བཟུང་ནས། ད་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་འཛམ་གླིང་གི་ཆུ་ནང་ཧོར་མུ་ཛི་ལ་ཡ་འདིའི་བཀག་སྡོམ་བྱེད་ཐུབ་རྒྱུ་ལ་ངེས་པར་དུ་ངོས་ལེན་བྱེད་དགོས་ཟེར་ཡོད་རུང་། ད་གང་ལྟར་དེ་འདྲ་གི་ཆ་རྐྱེན་བཏོན་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཨ་ནི་ཆུ་ལམ་གི་སྟངས་འཛིན་གྱི་འོག་ལ་ཡོད་འཇོག་གཅིག་གི་ཅི་ཟེར་གི་རེད། འཛམ་གླིང་གི་ཚོང་འབྲེལ་གྱི་ཆུ་ལམ་ཅིག་ཡིན་པ་ཅིག་རེད་མ་གཏོགས་པའི་གི་དེའི་ཨི་རན་ལ་ཨ་ནི་ཅིག་བདག་དབང་གི་ཐོག་ནས་ཁོ་རང་ཚོར་དེ་སྟངས་འཛིན་བྱེད་ཆོག་རྒྱུ་གི་ཁྲིམས་མཐུན་དུ་དེ་འདྲ་གི་ངོས་ལེན་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ད་ཨི་རན་གི་དེའི་ཆ་རྐྱེན་དམིགས་བསལ་གྱིས་བཏོན་ནས་མ་འོངས་པ་ལ་ཡིན་ན་ཁོ་རང་ཚོ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལ་ཡ་འདིའི་བཀག་སྡོམ་བྱེད་རྒྱུ་དེ་ཁྲིམས་མཐུན་ཡིན་རྒྱུ་གི་ད་དེ་འདྲ་གི་ཐབས་ཤེས་གཏོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཆགས་པའི་ཅིག་ཅི་ཟེར་གི་རེད་པ། ཆ་རྐྱེན་ཅིག་ཡོད་པའི་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ཨི་རན་གྱིས་བཤད་རྒྱུ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ཐོག་ལ་རྒྱབ་པའི་གི་ད་རྒྱལ་སྤྱི་གི་ཉེས་ཆད་དྲང་མོ་ཡོད་ལེ་མ་རེད། ཨ་མི་རི་ཀ་དང་དེ་བཞིན་གི་ཡུ་རོབ་རྒྱལ་ཁབ་དང་ད་དེ་ཚོ་གི་རྒྱལ་སྤྱི་གི་ཆད་པ་རྒྱབ་པ་དེ་ཚོ་ངེས་པར་དུ་མར་ཆག་ཡང་གཏོང་དགོས་ཟེར་ན་རེད། ཡང་ན་མེད་པ་བཟོ་དགོས་རྒྱུ་དེ་འདྲ་གི་བཏོན་ཡོད་པའི་གི་གནས་ཚུལ་འདུག་དེ་བཞིན་གི་ཨ་ནི་ཅིག་ཨི་རན་གི་རྒྱུ་དངོས་མང་པོ་ཅིག་ད་ཨ་མི་རི་ཀ་དང་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་བཀག་སྡོམ་བྱས་བསྡད་པ་ཡོད་དུས་དེ་ཚོ་ཚང་མ་ཨ་ནི་ཅིག་གློད་གྲོལ་གཏོང་དགོས་ཟེར་ན་རེད། ཡང་ན་དེ་ཚོ་ཚང་མ་བཀག་སྡོམ་མེད་པ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་དང་མཉམ་དུ་ལས་ཁོ་རང་ཚོ་གི་སྔོན་མ་ནས་ཆ་རྐྱེན་བཏོན་བསྡད་པ་ཅིག་དེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་དྲག་རྒོལ་བྱས་ནས་ད་ཨི་རན་ནང་ལོགས་གཏོར་རྒོལ་ཚབས་ཆེན་གཏོང་དུས་འདི་ཚོ་ཚང་མ་ཁོ་རང་གཉིས་ཀྱིས་སྐྱིན་ཚབ་སྤྲད་དགོས་ཟེར་ཡ་ཅིག་རེད་པ། ཀམ་པེན་སེ་ཤན་ལབ་ནས་ད་གཏོར་རྒོལ་ག་ཚད་གཏོང་བ་ཡིན་ན་འདི་གི་རིན་པ་ག་ཚད་ཡིན་ན་དེ་ཚོ་ཚང་མ་ཁོ་གཉིས་ཀྱིས་སྤྲད་དགོས་ཟེར་ནས། ད་དེ་འདྲ་གི་རིགས་ཨ་ནི་ཕར་ཆ་རྐྱེན་བཏོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་འགའ་འདྲ་ཡིན་ན་ཨ་ནི་ཅིག་སྔོན་མ་ལ་མེད་པའི་གི་དེ་འདྲ་གི་གནས་ཚུལ་ཁོ་ཡོང་རྒྱུ་དང་ཨ་ནི་ཅིག་ཨི་རན་གི་གོ་སྐབས་དེ་བཟུང་ནས་ཨ་མི་རི་ཀ་ལ་ཨ་ནི་ཅིག་ཅི་ཟེར་གི་རེད་པ། ཅིག་ཕར་ལ་ད་དམིགས་བསལ་གི་ཆ་རྐྱེན་དེ་འདྲ་བཏོན་རྒྱུ་གི་ཐོག་འདི་ཚོ་ལ་བལྟ་བ་ཡིན་ན་ད་ཅིག་སྔོན་མ་མང་ཆེ་བ་དེ་དངོས་གནས་སྟངས་ཆ་རྐྱེན་དེ་ཚོ་ཡིན་ན་སྔོན་མ་ནང་བཞིན་གྱི་རེད། དེ་དུས་དེ་ལ་འགྱུར་བ་མེད་པ་ཅིག་ཆགས་བསྡད་དུས་དེ་མ་འོངས་པ་ལ་ཡིན་ན་ད་འགྱུར་བ་མེད་པའི་གི་རྣམ་པ་འདྲ་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་ལྟད་མོ་གཞན་པ་དེ་ཅི་རེད་ཟེར་ཙང་པ་ད་ཨ་མི་རི་ཀ་གིས་དེ་སྔོན་བཤད་པ་ནང་བཞིན་གྱི་ད་རེས་ཀྱི་གྲོས་མཐུན་འདི་ལ་ཨི་རན་གྱིས་མོས་མཐུན་མ་བྱས་པ་ཡིན་ན་དེ་ནི་ཁོ་རང་ཚོ་གི་འབར་མདེལ་རྒྱབ་ཐག་ཅིག་རྒྱག་གི་ཡིན་མདོག་མདོག་གི་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ནི་དེ་ད་དེ་རྒྱག་སོང་མ་སོང་ད་ཅི་དེ་གནད་འགག་ཅིག་རེད་མ་གཏོགས་ད་དྲག་རྒོལ་བྱས་ནས་ཀྱི་དྲག་པོ་གི་ཐོག་ནས་ཨི་རན་ལ་ཅིག་མ་བྱས་པ་ཡིན་ན་དེ་ནི་ཨི་རན་གྱིས་འཇམ་པོ་གི་ཐོག་ནས་ཅིག་གྲོས་མོལ་བྱས་པ་ཡིན་ན་ད་ཁས་མི་ལེན་པ་དང་དེ་ལ་ལྡོག་སྟེ་ཨ་ནི་ཁོ་རང་ཚོ་ཧམ་པ་ཚ་རུ་ཚ་རུ་འགྲོ་གི་ཡོད་པ་མ་ཟད། དེ་ནི་ད་རེས་ཀྱི་གྲོས་མོལ་འདི་རིགས་ཀྱི་བརྒྱུད་ནས་ལན་རྒྱག་རྒྱུ་དང་དེ་རིགས་ཀྱི་ཐོག་ནས་ཡིན་ན་དཔེ་མི་སྲིད་ཀྱི་རྗེས་ལུས་ཐེབས་རྒྱུ་ཡིན་ན། དེ་རང་བཞིན་གྱི་ཨ་མི་རི་ཀ་ལ་ཅི་ཟེར་གི་མཐོང་ཆུང་ཆེ་ཤོས་ཀྱི་གནས་སྟངས་ཅིག་ཡིན་པ་མ་ཟད་པའི་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་སྤྱི་ཡོངས་དང་ལྷག་པར་དུ་ཌོ་ནལ་ཊམ་ཕུ་ལ་ཡིན་ན། དེང་རབས་ཀྱི་པར་ཆས་དེ་འདྲ་བཟོ་རྒྱུ་གི་ཐོག་ནས་ཡིན་ན་རེད། ད་དེ་འདྲ་གི་འདྲ་མི་འདྲ་གི་ཐོག་ནས་སྐད་ཆ་བཤད་རྒྱུ་གི་ཐོག་ནས་ནི་ཨ་མི་རི་ཀ་ལ་དཔེ་མི་སྲིད་ཀྱི་ཟུར་ཟ་དང་འཕྱ་སྨོད་མཐོང་ཆུང་དྲང་མོ་ཅིག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐུག་ཡོང་གི་མི་འདུག་དེ་ཡིན་ཙང་པ་ད་དེ་ཚོ་ལ་བལྟ་བ་ཡིན་ན། ཨ་ནི་ཅིག་དྲག་པོའི་གི་ལམ་ཁ་ནས་ཨ་ནི་འདུལ་རྒྱུ་ཅིག་མ་གཏོགས་གཞན་པ་ལམ་ཁ་མེད་པའི་གི་ཨ་ནི་སྤྱོད་པ་ངན་པ་ཅིག་ཨི་རན་གྱིས་སྟོན་བསྡད་པའི་གི་གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་ཡོང་དུས་ད་དེ་འདྲའི་གི་འོག་ནས་དེ་ནས་ཨ་མི་རི་ཀ་གིས་ད་སྔོན་མ་མང་པོ་བཤད་བསྡད་པ་ནང་བཞིན་མ་ཡིན་པ་ཁ་གྱོང་གྱོང་གི་བཤད་ཅིག་རྒྱག་གི་ཡིན་རྒྱག་གི་ཡིན་ཟེར་རྒྱག་རྒྱུ་ཕལ་ཆེ་བ་མེད་བསྡད་པའི་གི་དེ་འདྲའི་གི་གནས་ཚུལ་མ་རེད། དེ་ཡིན་ཙང་པ་ད་ངོ་མ་ཁོ་རང་ཚོ་ལ་གནད་དོན་དེ་ཅིག་ཡོང་དགོས་ཡོད་ན་ད་དྲག་པོ་གི་ཐོག་ནས་ཅིག་བྱས་ན་སྐད་ཆ་བཤད་པ་ནང་བཞིན་ཁ་དན་ཚིག་གནས་པ་བྱས་ནས་ཅིག་མ་བྱས་པ་ཡིན་ན་ཨ་ནི་ཡོང་རྒྱུ་མེད་པ་འདྲ་གི་གནད་དོན་གསལ་པོ་ཅིག་ད་རེས་ཨི་རན་གྱི་ལན་འདེབས་གསར་ཤོས་འདི་གི་ཐོག་ནས་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནད་དོན་གཅིག་དང་གཞན་པ་གཅིག་འདྲ་ཡིན་ན་ཨི་རན་གྱི་འགོ་གཙོ་དེ་ཚོ་གི་ལན་རྒྱག་སྟངས་དང་དེ་འདྲ་གི་ཐོག་ནས་ཡིན་ན་ཨ་རི་ལ་སྤྱོད་པ་དེ་དང་དེ་ཚོ་ཡིན་ན་སྔོན་མ་དང་མ་འདྲ་བ་གི་དཔེ་མི་སྲིད་ཀྱི་ཇེ་སྡུག་དང་ཨ་ནི་ཅིག་འབོ་ཤོག་ཇེ་ཆེ་འདྲ་ཅིག་རང་བཞིན་གྱི་ཆགས་འགྲོ་གི་ཡོད་པའི་གི་གནས་ཚུལ་ཅིག་ཡིན་དུས་དེའི་གི་ཐོག་ནས་བལྟས་པ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་བྱེད་ལུགས་བྱེད་སྟངས་མང་པོ་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཨི་རན་གྱི་གོ་སྐབས་ལེན་རྒྱུ་གི་ཐོག་ནས་ད་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་འོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས། ད་དེ་དང་འབྲེལ་བའི་ཅིག་ཁ་སང་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་ཡིན་ནམ་ཨ་ནི་ཅིག་ཨི་རན་ལ་རྡུལ་ཕྲན་གྱི་ལས་གཞི་དེ་འདྲ་རྩ་བ་ཉིད་ནས་བྱེད་མི་ཆོག་རྒྱུ་དང་ལྷག་པར་དུ་རྡུལ་ཕྲན་གྱི་མཚོན་ཆ་སི་ལིན་ཌར་དང་འབར་མདེལ་དེ་ཚོ་ཡིན་ན་གཏན་ནས་ཨ་ནི་ཅིག་ཁོ་རང་ཚོ་ལ་ཐོབ་མི་བཅུག་རྒྱུ་བྱེད་རྒྱུ་ཡིན་ཟེར་ཏེ་དེ་ཨ་མི་རི་ཀ་དང་ཁོ་གཉིས་མཉམ་དུ་གཤིབ་ཏུ་ལས་ཀ་བྱེད་རྒྱུ་ཡིན་ཟེར་ཡ་མ་ཟད་པའི་གི་ཁ་སང་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ལ་བེན་ཇ་མིན་ནེ་ཐན་ཡ་ཧུ་གཉིས་དེ་ཨ་ནི་ཁ་པར་གི་ཐོག་ནས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་འདྲ་སྐད་ཆ་བཤད་རྒྱུ་དེ་ཨ་ནི་སྐད་མཚམས་འདི་རིགས་ཐོག་ནས་ཐུག་དུས་ད་ཕལ་ཆེར་ཅིག་བྱས་ན་དེ་ནས་སྔོན་མ་བཤད་པ་ནང་བཞིན་གྱི་ད་དེ་ཁ་དན་ཚིག་ལ་གནས་རྒྱུ་གི་ཐོག་ནས་ད་དྲག་པོ་གི་ཐོག་ནས་ཅིག་ཨི་རན་དེ་འདུལ་ཐབས་བྱས་པའི་གི་གནད་དོན་འདྲ་ཅིག་ཆགས་སྲིད་པའི་གི་དེ་འདྲ་གི་ཡོད་ས་རེད། ཡིན་པ་ཡིན་ནའི་ད་དེ་དྲག་པོ་བྱས་པ་ཡིན་ན་ད་དེ་ལ་རང་བཞིན་གྱི་ཡང་ཉེན་ཁ་ཆེན་པོ་དང་གནད་དོན་མང་པོ་ལ་ཡང་བརྡབ་གསིག་གཏོང་རྒྱུ་གི་དེ་འདྲ་གི་གནད་དོན་ཅིག་རང་བཞིན་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་བྱུང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་འདེམས་ལས་ཡོང་བསམ་གོ། དེ་འདྲ་ཡིན། ཐུགས་རྗེ་ཆེ།